ད་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དང་པོ་ལ་ཨ་ནི་ད་རིང་དེ་ཞུས་ཏེ་ང་ཚོ་བ་གའི་བཀའ་འཁྲོལ་ཞུ་ཡས་ཀྱི་དྲིས་ཕུལ་དེ་ལ་བཅར་བ་ཡིན། བ་གའི་བཀའ་འཁྲོལ་ལབ་ན་ག་རེ་ཡིན། ད་ཁ་སང་དེ་ནི་ཡར་ཕུལ་བཞག་རེད་བ། དེའི་དོན་དག་ག་རེ་ག་རེ་ཡིན་ན་ང་ཚོ་ཅིག་མ་བཀའ་ལན་དེ་འདྲ་པོ་ཕེབས་ཡོད་མ་རེད་བ། བ་གའི་བཀའ་འཁྲོལ་གནང་རོགས་གནང་ཞུ་ཡ་ཡིན། དེ་གཞན་པ་ཚང་མ་ཆེད་དུ་ཁོང་ཡི་གེ་གཞི་བཟུང་གི་ཕུལ་བཞག་ཡོད་རེད། ཨ་ནི་ཁོང་ཚོ་ བཀའ་འཁྲོལ་ག་རེ་ཞུ་དགོས་རེད། བཀའ་འཁྲོལ་ག་རེ་བཀའ་འཁྲོལ་ཞུ། བཀའ་འཁྲོལ་ལ། བཀའ་འཁྲོལ་ད་དེ་གཞི་ཚང་མ་ཁོང་ཚོར་བཀའ་འདྲི་གནང་ན་ཁོང་ཚོས་གནང་གི་རེད། ཨ་ནི་བར་བརྒལ་གྱི་ཚོགས་གཙོ་དམ་འབུལ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གཙོ་སྐྱོང་གནང་གི་ཡོད་རེད་བ། འདིའི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་མཆུ་འགྲོ་བཞིན་པ་ཞིག་གི་གནད་དོན་ཐོག་ལ་ད་བར་བརྒལ་གྱི་བཀའ་འཁྲོལ་ཞུ་དགོས་ནང་དོན་འདི། དགོས་དོན་འདི་ད་གཙོ་བོ་ག་རེ་ཞུས་པ་ཡིན་ན་སྤྱི་དམངས་ཁྲིམས་ཡིག་དོན་ཚན་80གི་ནང་གསེས་ལ་ད་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཡིག་འདིའི་འོག་ནས་ཆ་རྐྱེན་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ད་ཞིབ་འཇུག་ཚོགས་ཆུང་བཙུགས་ཡས་ཀྱི་ཆ་རྐྱེན་ཅིག་ཡོད་རེད། ད་ད་ལྟ་གནད་དོན་འདི་ང་ཚོའི་མང་ཚོགས་ཀྱི་ད་ལྟ་འོས་བསྡུ་གི་ལས་རིམ་འདི་ནང་ལོགས་ལ་དྲང་པོ་བྱུང་དང་བྱུང་མེད་པའི་གི་གནད་དོན་མང་པོ་ཅིག་ལྷག་བསྡད་ཡོད་རེད་བ། དེའི་གནད་དོན་འདི་ཨ་ནི་ཅིག་གསལ་ཐག་མ་བྱུང་གི་བར་དུ་ཨ་ནི་ལས་རིམ་ཚང་མ་འགྲོ་ཅིག་འདུག་འགྲོ་བ་ཡིན་ན་འདི་གི་ད་ལྟའི་འདེམས་ཐོན་བྱུང་བའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་མང་ཚོགས་ཀྱི་ལེ་ཇི་ཊི་མེ་སི་དེ་ག་འདྲས་ཆགས་ཀྱི་རེད། འདི་གི་གནད་དོན་ཅིག་ལྷག་གི་ཡོད་རེད་བ། འདི་གི་གནས་སྟངས་ཐོག་ནས་ད་ང་ཚོ་གཙོ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན་ད་ལྟ་བདམས་ཐོན་བྱུང་བའི་སྤྱི་འཐུས་འདི་གའི་ཚང་མ་ལོ་མང་ཚོགས་ཀྱི་ཨ་ནི་ཅིག་ཁྲིམས་མཐུན་གྱི་ངོས་འཛིན་ཡོང་ཐབས་བྱུང་བའི་གི་ཆེད་དུ་ད་ལྟ་དེ་ཁྲིམས་མཐུན་གྱི་ཆ་རྐྱེན་ག་རེ་ཡོད་པ་འདི་གའི་ཚང་མ་ལོ་ང་ཚོ་བེད་སྤྱོད་གཏང་དགོས་ཡ་འདི་གལ་ཆེན་པོ་སོང་ཙང་ད་ནི་ང་ཚོའི་གི་བར་བརྒལ་བཀའ་འཁྲོལ་འདིའི་ནང་ལོགས་ལ་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་80པའི་ནང་གསེས་འདིའི་ནང་ལོགས་ལ་ང་རང་ཚོ་ད་རྩ་བའི་ཞུ་སྦྱོར་བའི་གི་ད་ང་ཚོ་ལི་གལ་ཀའུན་སིལ་རེད་བ། ལི་གལ་ཀའུན་སིལ་གྱི་ངོས་ཐོག་ནས་ས་གནས་ས་ཐོག་འགྲོ་བྱས་གནད་དོན་མང་པོ་ཞིག་རྟོག་ཞིབ་བྱས་ཡོད་རེད། ཡང་རིགས་གཅིག་ང་ཚོའི་གི་ཁྱབ་ཁོངས་དང་ང་ཚོའི་གི་ནུས་པའི་གི་མ་ལྕོགས་པ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་གཙོ་ཆེ་བ་དེ་གནད་དོན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཅིག་གསལ་པོ་དང་དྲང་པོ་ཨ་ནི་ཕྱོགས་ཚང་མ་རེད་བ་གི་གནས་ཚུལ་སླེབས་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ད་རིང་བར་བརྒལ་བཀའ་ཁྱབ་དེའི་བརྒྱུད་ནས་རེད་བ། ཨ་ནི་གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་80པ་དེ་ལག་བསྟར་གནང་ཐུབ་པ་ཡིན་ན་ཨ་ནི་ད་ལྟའི་སྤྱི་ཡོངས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྷག་པར་དུ་ད་ལྟ་འབྲེལ་བ་ཆགས་པ་དེ་དངོས་གཞི་འོས་བསྡུ་དེ་དང་འབྲེལ་བའི་ཐོག་ནས་ནང་དོན་མང་པོ་ཅིག་གསལ་བོ་ཡོང་ཡ་དང་མང་ཚོགས་ཀྱི་དེ་ལ་ཡ་རྒྱབ་སྐྱོར་སླེབས་ཐུབ་ཡ་གི་ཅིག་རྩ་བའི་དེ་འདྲ་རེད་ད། ང་རང་ཚོ་ད་སྤྱི་ཡོངས་ནས་རེད་བ། བལ་ཡུལ་གྱི་གནས་སྟངས་དེ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟའི་འོས་བསྡུའི་ནང་ལོགས་གནས་སྟངས་ག་རེ་བྱུང་ཡོད་མེད། དངོས་གཞི་དང་སྔོན་འགྲོ་རེད་བ། སྔོན་འགྲོ་དང་དངོས་གཞི་གི་ནང་ལོགས་གནས་སྟངས་ག་རེ་ག་རེ་ལྷག་ཡོད་མེད་ཚང་མ་གསར་འགོད་པ་རྣམ་པ་ཚང་མས་ད་ཕལ་ཆེར་བློ་ངོས་ལ་གསལ་ལྷང་ངེར་ཤར་གྱི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། འདི་གི་གནས་སྟངས་གཅིག་གི་ཐོག་ནས་ད་ང་ཚོ་ད་ལྟ་བོད་པའི་ཁྲིམས་ལུགས་རིག་པ་གི་ལས་ཁུངས་ལ་ཡང་ད་བལ་ཡུལ་ཆོས་འབྱོར་གྱི་སྐུ་ཚབ་རིགས་གཅིག་ཕེབས་བྱས་ཁ་མཆུ་གི་གནས་སྟངས་འདི་གའི་ཞུ་གཏུག་བྱེད་དགོས་ཡོད་པ་དང་དེ་འདྲའི་གནས་སྟངས་ཐོག་བྱས་ང་ཚོ་གི་ཁ་མཆུ་འདི་ཨ་ནི་ཅིག་རྩ་བའི་སྤྱི་ཡོངས་ཀྱི་ང་ཚོ་བོད་པའི་དམངས་གཙོ་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ང་ཚོའི་ངོས་དེ་དང་ལེན་བྱས་བྱས་ད་ཁ་མཆུ་འདི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གཏུགས་པ་རེད་བ། གཏུགས་ནས་ད་ངོས་བཞེས་གནང་བྱས་འདི་གི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོའི་གི་རིམ་པ་མང་པོ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འདིའི་ནང་ལོགས་གནད་འགག་ཆེ་ཤོས་གཅིག་དེ་ས་གནས་ས་ཐོག་གི་གནས་ཚུལ་ཞིག་ཡོད་རེད་བ། ད་ལྟ་ང་ཚོ་དབུས་ནས་གསལ་བསྒྲགས་མང་པོ་ཅིག་གནང་ཡོད་རེད། ཨ་ནི་ས་གནས་ས་ཐོག་ལ་ང་ཚོ་འགྲོ་བྱས་རྟོག་ཞིབ་བྱེད་ཡོང་དུས་སྐབས་སུ་འདི་གི་སྒང་ལ་ཅིག་བར་བརྒལ་གྱི་རེད་བ། སྟོང་ཆ་མང་པོ་ཅིག་མཐོང་ཡོད་དུས་ད་རིང་ང་ཚོ་དངོས་སུ་དེ་བཅར་བྱས་ཡང་བསྐྱར་བར་བརྒལ་བཀའ་འཁྲོལ་ཞུ་དགོས་ཡ་གི་གནད་འགག་དེ་འདུག་སེ་ཆགས་ཀྱི་ཡོད་རེད། བར་བརྒལ་གཅིག་དེ་ད་ལྟ་དངོས་གནས་བཤད་ན་ད་ལྟ་ཁྲིམས་གཏུག་བྱས་ཏེ་དབུས་ཀྱི་ས་གནས་ལ་འོས་བསྡུ་གི་གོ་སྐབས་ཆོག་མཆན་གནང་མི་འདུག་སྤྲད་མི་འདུག་ལབ་ནས་ཁྲིམས་གཏུག་བྱས་ཡོད་ར། ཡིན་ན་དབུས་ཀྱི་ས་གནས་ལ་འོས་བསྡུ་བྱེད་ཤོག་ལབ་ནས་ས་གནས་དཀའ་ངལ་འཕྲད་ནས་འོས་བསྡུ་བྱེད་མ་ཐུབ་གནས་སྟངས་དེ་ཆགས་ཡོད་ར། བྱས་ཙང་ཁྲིམས་ཞིབ་ཁང་ད་ལྟ་ཁྲིམས་གཏུག་བྱས་ཏེ་དབུས་ག་འདྲ་སེ་གནས་སྟངས་ཆགས་རེད། དབུས་འོས་བསྡུ་ལས་ཁུངས་ལ་ཁྲིམས་གཏུག་བྱེད་དགོས་རྒྱུ་མཚན་གཙོ་བོ་ག་རེ་རེད། རྩ་བའི་འདི་འདྲ་རེད། ད་ལྟ་དབུས་ནས་གསལ་བསྒྲགས་ག་རེ་གནང་ཡོད་མེད་བརྒྱུད་རིམ་ག་འདྲ་འགྲོ་ཡོད་མེད་དེ་རྣམས་གསར་འགོད་པ་རྣམ་པ་ཚང་མས་ཀྱིས་མཁྱེན་གསལ་རེད་བ། ད་ད་ལྟ་གནས་སྟངས་ག་རེ་ལྷག་ཡོད་རེད་ཞུས་པ་ཡིན་ན། ང་ཚོས་མ་གི་ས་གནས་ལ་འགྲོ་ཡོང་དུས་སྐབས་སུ་ས་གནས་ལ་ངས་གོང་དུ་ཞུ་བ་ནང་བཞིན་གྱི་དབུས་ནས་གསལ་བསྒྲགས་གནང་བ་དང་ས་གནས་ཀྱི་ནང་ལོགས་ལ་མང་ཚོགས་ཀྱིས་འོས་བླུག་ཐུབ་ཀྱི་ཡོད་དང་ཐུབ་ཀྱི་མེད་པའི་གནས་སྟངས་འདི་གས། འདིའི་བར་ལ་བར་སྟོང་ཅིག་མཐོང་གི་ཡོད་པ་སོང་ཙང་ད་རིང་བར་བརྒལ་བཀའ་འཁྲོལ་དེ་ཞུ་གི་ཡོད་ཞུ་ཡས་འདི་འདི་རེད། ད་ང་ཚོས་ཞུ་ཡས་འདི། རིམ་པས་ད་ལྟ་དྲི་བ་འདི་དང་ཞིབ་ཕྲའི་གི་གནས་ཚུལ་འདི་ཁ་མཆུ་དངོས་གཞི་འགྲོ་དུས་སྐབས་སུ་རང་བཞིན་གྱིས་གསལ་བོ་ཡོང་གི་རེད་བསམ། ལགས། ལགས། ཨ་ནི་གལ་སྲིད་སང་ཉིན་ད་བར་བརྒལ་ཚོགས་གཙོ་གི་དམ་འབུལ་དེ་འགོ་བཙུགས་པ་ཡིན་ན་ཨ་ནི་ད་ལྟའི་གི་ཁྲིམས་གཏུག་གི་གནས་སྟངས་དེ་ག་རེ་སླེབས་ཀྱི་ཡིན་ན། རྩ་བའི་འདི་འདྲ་རེད། འདི་ཁྲིམས་གཏུག་དེ་རིམ་པས་འགྲོ་གི་རེད། གང་ཡིན་ལ་མ་ལྟོས་པའི་འགྲོ་གི་རེད། ཡིན་ན་ཡང་ད་འདི་གི་འབྱུང་འགྱུར་གྱི་གནས་སྟངས་ག་རེ་ཆགས་དང་མ་ཆགས་ཟེར་ཡ་དེ་ཁོ་ད་རིམ་པས་ལྟ་ཡ་རེད་བ། ཡིན་ན་ཡང་ ང་ཚོ་གི་གནད་འགག་ག་རེ་མཐོང་གི་ཡོད་རེད་ཞུས་པ་ཡིན་ན། གནད་འགག་ཆེ་ཡ་དེ་ད་ལྟའི་བཀུར་འོས་སྤྱི་འཐུས་བདམས་ཐོན་བྱུང་པ་འདི་གའི་ཚང་མ་ལོ་ལ་ཡང་མང་ཚོགས་ཀྱི་ད་ལྟ་ངས་ཞུ་ཡ་དེ་ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་ལེ་ཇི་ཊི་མེ་སི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་གལ་སྲིད་ད་ལན་གྱི་གནས་སྟངས་འདིའི་ཐོག་ནས་བར་བརྒལ་བཀའ་འཁྲོལ་མ་ཐོབ་པའི་དབང་དུ་བཏང་པ་ཡིན་པ་ཡིན་ན་གནས་སྟངས་ག་འདྲས་ཤིག་ཆགས་ཀྱི་རེད་པས་རེད་བ། ད་ལྟ་འདི་རྣམ་པ་ཚོ་གི་ང་ཚོ་གི་འོས་བསྡུའི་བརྒྱུད་རིམ་འདིའི་ནང་ལོགས་ལ་ཨེག་སི་ཀུ་ལུ་ཤན་དང་ཨིན་ཀུ་ལུ་ཤན་མང་པོ་ཅིག་ཡོད་པ་འདི་རྣམ་པ་ཚང་མས་མཁྱེན་གསལ་རེད་བ། འདི་གི་གནས་སྟངས་ཐོག་ནས་ཞུ་གི་ཡོད་རེད་ལགས།